ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཁྱོད་ཚོ་བཅར་ནས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་འདི་པར་དེ་ཁ་ཚིག་ད་ཨ་ནི་བྲེལ་བ་ར་བ་བྱས་བྱས་མི་ཚང་མ་ལོ་ད་གང་ལྟར་ཅིག་དགའ་ལྡན་ལྔ་མཆོད་དང་ཨ་འདྲ་མང་པོ་ཞིག་ལ་བྱུང་བ་རེད། ཨ་ནི་ད་རིང་ལྷོ་ཕྱོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་འདི་གའི་བཀའ་སློབ་རབ་དང་རིམ་པ། ལྷག་པར་དུ་ནང་ཆོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་དེ་ནས་དཔལ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པའི་ཆོས་བརྒྱུད་ཡིན་པ་འདི་འདི་དང་། ཨ་ནི་འདི་གི་ད་དཔེ་ཆ་ལྟ་སྟངས། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཆ་ཚང་གིས་དཔེ་ཆ་ལྟ་དགོས་པའི་རྒྱུ་མཚན་དཔེ་བཀའ་སློབ་ནན་པོ་ཕེབས་སོང་ཨ། ད་འདི་དངོས་གནས་ཧ་ལས་པའི་གི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི། ཨ་ནི་འདི་གི་འདི་དངོས་གནས་ང་ཚོ་ཅིག་ད་ཅིག་རྒན་གཞོན་བར་གསུམ་ཚང་མས་ཀྱི་དེ་ལ་ཡ་ད་ང་ཚོ་ཁུར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ཨ་ནི་བསམ་གྱི་འདུག་ངས་རེ་བ་རྟག་པ་བྱས་ཙང་ད་ང་ཚོ་དེ་འདྲ་ཅིག་གི་བཀའ་སློབ་གནང་ཡོང་དུས་སྒང་ལ་ང་ཚོ་ཚང་མ་ལོ་འདུག་ཟེར་ཅིག་ད་ད་ག་ཅིག་སྤྱི་བཏང་སོ་སོ་ལྟོ་གོས་གཅིག་པུ་དོན་དག་ལ་མགོ་འཁོར་བསྡད་ན་ནི་འགྲིག་གི་མེད་པ་ཅིག་ད་དེ་རིང་ང་ཚོ་གསལ་པོ་རེད་འདུག་བ། ད་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཅིག་ང་རང་ཚོ་ལ་ནོར་བུ་ཡོད་སོ་སོ་ལ་ཡོད་པ་དེ་ད་སྐྱབས་མགོན་ངོ་སྤྲོད་གནང་གི་འདུག་བ། ང་ཚོ་ལ་ཡ་འདི་ང་ཚོ་གི་ནོར་ཉམས་མ་ཆོག་ཅིག་ད་ང་ཚོ་གི་ང་རང་ཚོ་གི་ད་གཞོན་སྐྱེས་ཚོ་གི་བྱེད་དགོས་ཡ་དེ་ཞེ་པོ་ཅིག་ད་གལ་ཆེན་པོ་རེད། དེ་ནས་ངས་བསམ་བསྡད་ཀྱི་འདུག་བ། དེ་འདྲ་ཅིག་ང་རང་གི་ཚོར་བ་དེ་འདྲ་ཅིག་སླེབས་སོང་། ད་དེ་རིང་ངས་སྐབས་སུ་བབས་པའི་སྐད་ཆ་བཤད་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ད་ལྟ་ཁྱེད་ཚོ་ཉི་མ་གཅིག་གཉིས་ཤིག་ནང་ལ་ཡ་གོ་ཡ་ཁ་ཅིག་ནས་ངས་གོ་སོང་སྐད་ཆ་དེ། ད་ད་ལྟ་ཁམས་ཆེན་ཨང་20་པ་ཐོན་བྱས་ད་མ་བཅད་ཁྲ་དེ་མ་ཐོན་ནས་དེ་ག་རེ་ཟེར་དགོས་རེད། ཟླ་བ་གཉིས་ཕྱིན་ཚར་རེད། ད་སྲིད་སྐྱོང་གི་བློ་བཟང་སངས་རྒྱས་འགོ་ཁྲིད་པའི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ད་བཀའ་ཤག་གི་ཐག་གཅོད་ཡིན། བཀའ་ཤག་སྤྱི་མོས་ཀྱི་ཐག་གཅོད་ཡིན་ལབ་བྱས་ད་དཔེ་ཁྱོན་ནས་དཔེ་དེ་འདྲ་ཞིག་བཤད་བྱས་ཁ་ཚིག་ཁེ་ཉིན་ད་གསུམ་བཅུའི་དུས་དྲན་ནས་བཟུང་སྟེ་མར་བཤད་ནས་ད་དཔེ་ཁྱོན་ནས་ཁ་འབོར་ཤོས་རང་བཤད་བྱས་ཧམ་པ་རང་བཤད་བྱས་དཔེ་དེ་བཙན་དབང་རང་བཏང་བྱས་སྐད་ཆ་བཤད་བྱས་ཨ་ནི་མི་ལ་ཡ་ད་དཔེ་བྱིའུ་དཔེ་གནོན་ཤུགས་ཁ་ཤུགས་ཆེ་ལྡན་བྱས་བྱས་བཤད་བྱས། ད་དོན་མཐའ་མའི་ཐག་གཅོད་དེ་ལ་ཤོག་བུ་1200 ད་1128་དེ་མར་བཏོན་ཡོང་བ་ཤེས་སོང་ཨ། ད་འདི་ད་ངས་དེ་རིང་འདི་ཞུ་འདོད་བྱུང་། ད་མ་གཞི་འདི་འདི་ནང་ལ་ངས་ཀྱི་ད་ལྟ་ཡུ་ཊུབ་ནང་ལ་ཡ་མཆན་བྲིས་མཁན་ནང་ལ་ཡ་ད་དགེ་བཤེས་དང་གྲྭ་པ་བླ་མ་དེ་འདྲ་མང་པོ་འདུག་ད་འདི་གི་བྲིས་ནི་ངས་ཧ་གོ་གི་འདུག་ད་འདི་གི་བྲིས་ནི་མང་བཏང་ཡོད་དེ་ངས་འདི་གི་ཞིབ་འཇུག་བྱེད་ཀྱི་ཡོད། ཀློག་གི་ཡོད། ཡག་པོ་འདུག་དེ་ལ་ཡ་མཆན་བྲིས་མཁན་ཚང་མ་ལོ་ལ་ཡ་དོ་སྣང་གནང་མཁན་ཚོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་དེ་ལ་རེད་བ། ད་ཡིན་ནའི་འདིའི་ནང་ནས་ཡ་མང་ཆེ་བ་དགེ་བཤེས་དང་ཅིག་དེ་འདྲས་ཅིག་ད་གྲྭ་པ་གདན་ས་ཁག་གི་གྲྭ་པ། ཨ་ནི་ཆོལ་ཁའི་འཐེན་འཁྱེར། ད་ཆོལ་ཁའི་སྨྱོ་ནས་གང་ལྟར་ཆོས་ཞེན་གྱི་ད་གདོན་གྱི་བླམ་ནས་རྒྱུད་ལ་ཡ་ད་དེ་འདྲས་ཀྱི་ཆོས་འགོ་ཁྲིད་ཡོང་གི་འདུག་བ། ཉིད་ཀྱི་ཁ་ནས་ཁག་མི་འདུག་ད་ཁོ་ལྟ་ཡ་ད་གཞུང་ཆེན་ལྟ་ག་བྱེད་ཀྱི་ཡོད་རེད་དེ། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཁོ་ཆོལ་ཁའི་གི་འཐེན་འཁྱེར་གྱི་སྨྱོ་ནས་ཨ་ནི་ད་ཁ་ཤས་ད་འདུག་བ། གདན་ས་ནང་གདན་ས་དཔེ་ཆ་དང་གདན་ས་དེ་ལུས་དེ་གྲྭ་ཆས་ཅིག་གོན་གདན་ས་ནང་ལ་བསྡད། ཨ་ནི་སྲིད་སྐྱོང་ལ་ཡ་ཕྱག་འཚལ་དཔེ་སྐོར་འདུག་ག་འགྲོ་མཁན་དེ་འདྲ་འདུག་བ། པར་དེ་ཆ་པར་ནང་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲའི་ཅིག་གི་ད་བཟོ་ལྟ་ཞིག་མ་ཐོན་ཡོང་གི་འདུག་ཁོ་ནས་ནང་གི་ཟུང་འཇུག་ཞེ་དྲག་མེད་པ་དེ་ད་ཐོན་ཡོང་གི་འདུག་བ། ཞུ་ཞུ་ཅིག་བྱས་ཙང་གི་ད་དེ་རིང་ངས་དེ་ག་རེ་ཞུ་འདོད་བྱུང་ལབ་ཡིན་ན་དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས། ད་ག་ཚོད་ཉི་མ་ཁ་ཤས་ཅིག་ནས་ད་ད་རང་ངོ་དེབ་དང་ག་ས་ག་ནས་ཡི་གེ་དེ་འདྲ་ཐོན་ཡོང་གི་འདུག་བ། སྐད་འཕྲིན་ག་ས་ག་ནང་ལ་ཡ་ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁག་ཅིག་གིས་ཨ་ནི་ལྡི་ལི་ལ་ཡ་མ་ཇུ་རི་ལ་ཚོགས་འདུ་ཚུགས་བྱས། ཨ་ནི་ད་ག་ད་སྐད་ཆ་འདི་རྡོག་རྡོག་འདི་རེད། རེད་བ། ཁ་ནས་མ། ཁོག་པའི་ནང་ལ་མེ་འབར་ཅིག་ད་དུ་བ་མ་ཐོན་ཡོང་བ་རེད་བ། ད་སྐད་ཆ་ཁ་ཐུག་མ་བཤད་པ་ཡིན་ན། གང་ལྟར། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད་བྱས་བྱས་དམངས་གཙོ་དཔེ་ཡང་དག་པའི་ལམ་ལ་འགྲོ་གི་ཡོད་ཟེར་ཞེ་པོ་ཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ཚུགས་དཔེ་འཛིན་སྐྱོང་བྱས་དེ་ནས་དཔེ་ཁྲིམས་ཞིབ་ཁང་ཞེ་པོ་ཅིག་དཔེ་ད་དམངས་གཙོའི་ཀ་བ་གསུམ་ཞེ་པོ་ཅིག་དཔེ་མཛད་གཙོའི་རྣམ་པ་བྱས་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད། གཞན་དང་མ་འདྲ་བའི་དམངས་གཙོ་རེད་ཞེ་པོ་ཅིག་བཤད་ཁ་བྱེད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལ་བསྡད་མཁན་གྱི། གྲོས་ཚོགས་ནང་ལ་བསྡད་མཁན་རྐུབ་བཀྱག་ཟིན་བསྡད་མཁན་གྱི་མིང་འཁྱེར་བསྡད་མཁན་གྱི་ད་དེ་གི་ལས་ཀ་བྱེད་སྟངས་ཅིག་གཟིགས་དང་ག་འདྲས་ཤིག་འདུག་ཁྲིམས་ཞིབ་ཁང་གིས་འགྲིག་མ་སོང་། ཁྲིམས་ཞིབ་ཁང་གིས་ནོར་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་གི་རེད་མདོག་མདོག་འདྲ་ཞིག་གང་ལྟར་ཁ་འདི་རྒྱལ་བ་རིན་པོ་ཆེ་ལ་ཡར་འཁྱེར་ཡོང་གི་འདུག་བ། འདི་དཀྲུག་གི་རེད། དགོངས་པ་ད་དཔེ་དགུང་ལོ་85་ཕེབས་རེད། དགོངས་པ་དཀྲུག་གི་རེད། དཔེ་རེད་ཟེར་ཟེར་བཤད་བཤད་འགྲོ་གི་འདུག་བ། ཨ་ནི་བས་ད། དེ་རིང་ཁྲིམས་ཞིབ་ཁང་བྱེད་སྟངས་ནོར་སོང་། ཁྲིམས་ཞིབ་ཁང་ནོར་བ་རེད་བཤད་ཡོང་གི་འདུག་བ། ད་ཁྲིམས་ལ་ཡ་ཁྲིམས་ནོར་ཟེར་བཤད་ཀྱི་འདུག་བ། སོ་སོ་གི་བྱེད་སྟངས་དང་སོ་སོ་གི་མ་ཉེས་ཁ་གཡོག་བྱས་པ་དང་སོ་སོ་གི་མ་བིན་བཤད་པ་དང་ཁྲམ་པ་བཤད་པ་དང་ཧམ་པ་བཤད་པ་དང་། ཀུན་སློང་ངན་པའི་ཐོག་ནས་ཧམ་པ་བཤད་པ་དང་ཁྲམ་པ་བཤད་པ་འདི་གི་འདི་བརྩི་གི་མི་འདུག་བ། ཧམ་པ་བཤད་ན་ཁེ་བཟང་བརྩི་གི་ཡོད་ས་རེད་བ། དོན་དག་ཡིན་ངེས་འདི་རེད་འདུག་བ། དོན་དག་ད་རེས་ད་སྤྱི་འཐུས་ཁག་ཅིག་ད་མི་གི་འཛོམས་བསྡད་མཁན་ད་གཟིགས་ད། ཨ་ལས་འདི་ནང་ལ་བསྡད་མཁན་གྱི་བློ་བཟང་གྲགས་པ་ཁོ་རང་འདི་ན་འདུག་བ། པར་ནང་ལ་ཡ། བློ་བཟང་གྲགས་པ་ཟེར་མཁན་ཁྲིམས་རྩོད་པ་འདི། ད་ག་རེ་བྱས་སོང་། རྐང་པ་གཏུབ་སོང་ལག་པ་གཏུབ་བཤད་བསྡད་མཁན་མི་ཅིག་རེད་བ། བཀའ་ཤག་གི་སྡིངས་ཆའི་སྒང་བསྡད་བྱས། སྒེར་གྱི་གནས་ཚུལ་མ་བཤད་སོང་བ། ད་ཁོ་རང་ཁྲིམས་ཞིབ་ཁང་ལ་ཡར་ཤོག་སྐད་བཤད་དུས་སྒང་ལ་ སྐད་བཤད་མི་འདུག་བ། འགྲོ་ཐུབ་མ་སོང་བ། ཡོང་ཐུབ་གདོང་གཏོང་ནུས་མ་སོང་བ། ད་ལྟའི་ཁོ་གཙུག་ལག་ཁང་ལ་ཡ་བཞུགས་ཁྲི་མདུན་ལ་ཡ་ཁོ་མཆོད་མེ་བརྒྱ་རྩ་གཅིག་དང་ཁ་བཏགས་བཏང་བ་འདི་བཏང་མ་སོང་བ། ད་ལྟའི་ཁྲིམས་ཞིབ་ཁང་གི་ནོར་རེད་ཟེར། ད་བོད་མིའི་རྩ་དོན་ཐོག་བོད་མིའི་རྩ་དོན་ག་བོད་མིའི་རྩ་དོན་འདི་རེད་བ། དམངས་གཙོ་བཙུགས་བྱས་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་ལག་པ་ལ་སྤྲད་བཞག་པ་འདི་བདག་པོ་རྒྱབ་མ་རྒྱབ་འགྲོ་བསྡད་ཀྱི་འདུག་བ། སྐད་ཆ་འདི་རེད་བ། ད་ཁྲིམས་ཞིབ་ཁང་གིས་དྲང་པོ་བྱས་མ་སོང་ཟེར་ཡོང་དུས་ག་ལ་ཤོག་གུ་བཅད་ཁྲ་1028་མ་བཏོན་ཡོད་རེད། འདི་གི་ཤོག་གུ་རེ་རེ་ནས་མར་བལྟས་ཀྱི་ཁྱེད་རང་ཚོ་ཀློག་དང་། བོད་ཡིག་ཤེས་མཁན་ཤེས་ཤེས་རེད་བ། ལྷག་པར་དུ་ངས་ཁ་སང་སྔས་མ་ཡང་ཞུས་ཚར། སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་འདི་གི་རེད་བ། གཅིག་གྲྭ་པ་ཡིན་ན་རེད། བླ་མ་ཡིན་ན་རེད། ད་གང་ལྟར་དགེ་བཤེས་ཡིན་ན་རེད། ད་མཁན་པོ་ཡིན་ན་རེད། ད་ག་རེ་ཟེར་གྱི་ཡོད་ན་མཁན་པོ་སྐད་གྲགས་ཟེར་མཁན་ཅིག་ཁོ་ད་ཞུ་གི་ཡིན་ཟེར་གྱི་འདུག་བ། འོ་འདི་གི་ཅིག་གཟིགས་དང་མ་སོ་སོ་ཀློག་དང་། ཡི་གེ་འདི་ཀློག་ནས་མར་ཅིག་གཟིགས་ནས་མར་ད་ག་བ་ནོར་ཤག་བ། ཤེས་ས་མི་འདུག་ཨ། ད་ད་ལྟ་ཁ་སང་ཉིན་ཞག་ག་རེ་དེ་ནིའུ་ཡོག་ལ་ད་ཁྱེད་རང་ཚོ་གི་ད་འདི་རེད་བ། ཨིན་ཇི་སྐད་ལ་མ་ཟེར་ན། མའུ་ཐི་པིས་ད་འདི་རེད་བ། ད་ཁྱེད་རང་ཚོ་གི་ད་སྐད་ཆ་ཁ་བཤད་ས་འདི་སྙིང་གི་ནང་ནས་ད་ཁོག་པ་ནང་མེ་འབར་ནས་དུ་བ་བཏོན་མཁན་འདི་ད་ལྟ་པོ་རེད་འདུག་བ། སེམས་མེད་བློ་དགའ་ཟེར་མཁན་འདི་ཁོས་མར་བཤད་ཡོང་གི་འདུག་བ། ཁོས་ག་རེ་བཤད་གོ་ཁྲིམས་ཞིབ་ཁང་གི་ད་ཡི་གེ་ནོར་བ་དེ་ནས་མར་བཤད་ཡོང་གི་འདུག་བ། གད་མོ་ལངས་ཡ་སྐད་ཆ་རེད་ཟེར་བ་འདི་གི་ཚོ་ད། ད་ཁྲིམས་ཞིབ་ཁང་གིས་བཅད་ཁྲ་མར་བཏོན་ནས་ཤོག་གུ་1028་བཏོན་བཞག་པ་འདི་གི་ཤོག་གུ་རེ་རེ་ནས་ག་བ་ནོར་འདུག་ག་རེ་ནོར་འདུག་ག་རེ་དྲང་པོ་བྱས་མི་འདུག་འདི་ག་འདི་བཤད་ཡ་མི་འདུག་བ། དེ་བཤད་དགོས་རེད་མ་གཏོགས་ཅིག་གི་ཡིག་ནོར་ཐེབས་སྲིད་པ་རེད་བ། འདི་གད་མོ་ལངས་ཡ་སྐད་ཆ་ཞིག་རེད་འདུག་བ། འོ་ད་འདི་འདྲའི་བཟོ་རེ་བརྙན་རེ་བཏགས་ཅིག་གང་ལྟར་ད་ཅིག་བཤད་ས་མེད་ན་བཤད་པའི་བཟོ་ད་སྐད་ཆ་བཤད་ཡ་རྫོགས་ནས་བཤད་ཡོང་གི་འདུག་བ། ད་དེ་རིང་ངས་དེ་ཞུ་དགོས་ཡ་དེ། ད་ལྟའི་མདོ་སྟོད་སྤྱི་འཐུས་ཁག་ཅིག་དང་ཆོས་བརྒྱུད་སྤྱི་འཐུས་འདི་གི་འཛོམས་བྱས། ཁྲིམས་ཞིབ་ཁང་གིས་ད་དྲང་པོ་བྱས་མ་སོང་། ཁྲིམས་ཞིབ་ཁང་གིས་དེ་རིང་བྱེད་སྟངས་དེ་དཔེ་ནོར་སོང་། ཡང་ཁྲིམས་ཞིབ་ཁང་ལ་ཡར་གཏུག་ཡོང་གི་འདུག་ད་དོན་དག་ཡང་སྙིང་ག་རེ་རྟགས་སྟོན་པ་རེད། ད་རེས་བཅད་ཁྲ་མར་བཏོན་ནས་སྲིད་སྐྱོང་གིས་ཟླ་བ་གཉིས་ཕྱིན་པའི་སྲིད་སྐྱོང་གི་བཀའ་ཤག་འགོ་ཁྲིད་པའི་བཀའ་ཤག་གིས་ད་དུང་ཡིན་པ་ཡིན་ནའི་དེ་ལ་ཡར་དགོངས་སེལ་ཞུ་ཐུབ་ཀྱི་མི་འདུག་བ། ཞུས་མ་སོང་ཨ། ད་གསལ་པོ་རྟགས་ཐོན་ཡོང་གི་འདུག་བ། སྲིད་སྐྱོང་ཁོ་རང་གནམ་གྲུ་ཁ་ལོ་བ་ཡིན། ང་གནམ་གྲུ་བཏང་མཁན་བཀའ་ཤག་ཡིན། གཅིག་ཡིན་གཉིས་ཡིན་བཤད་ཁ་བྱས། གནམ་གྲུ་ཁ་ལོ་བ་དེ་ཁྱེད་རང་རེད་མི་འདུག་བ། རྒྱབ་ལོགས་ཀྱི་མདོ་སྟོད་སྤྱི་འཐུས་དེ་ཚོ་དང་མདོ་སྟོད་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་འདུག་བ། ཆུ་བཞི་སྒང་དྲུག་ཚོ་རེད་འདུག་བ། ད་གང་ལྟར། དུས་ད་ལྟ་བར་དུ། བཙན་བྱོལ་སྒྲིག་འཛུགས་ཚུགས་མ་ཚུགས་ནས་གང་ལྟར་1960་གྲངས་ནས་དུས་ད་ལྟ་བར་དུ་ད་གང་ལྟར། ད་ཕྱིས་སུ་མ་80་གྲངས་ནས་མ་བཤད་ན་འགྲིག་གི་འདུག་དེ་ད་ལྟ་བར་དུ་ད་གང་ལྟར་རྙོག་དྲ་བསླང་མཁན་ཚང་མ་ག་ནས་བྱུང་འདུག་ག་ནས་རེད་འདུག་དེ་གའི་སོ་སོ་ངས་ཡང་དེ་རིང་སྐད་ཆ་དྲང་པོ་གསལ་པོ་བཟོ་ཞུ་གི་ཡོད། ད་དགའ་ན་རེད་མ་དགའ་ན་རེད་རོ། སུ་ལ་ཕོག་པ་ཡིན་ནའི་སྐད་ཆ་དེ་པ་ཁ་རི་ཁ་ཐུག་བཤད་དགོས་རེད་བ། ག་འདྲ་བྱས་ཡོང་གི་འདུག་གང་ལྟར་ཁ་ནས་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་ཞེ་པོ་ཞིག་ཟ་ཁ་བྱེད་ཀྱི་འདུག་སྟེ། ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་བྱེད་མཁན་འདི་གི་དེ། ཆོས་ལུགས་ཁག་ནས་ཡར་ཡོང་པ་རེད། ཅིག་བཟང་སྤྱོད་ཡ་རབས་དུ་བསླབ་ཡས་ཀྱི་ཚབ་ལ་ད་ད་དུང་ཁྲིམས་ཀྱི་དྲང་པོ་བྱས་མ་སོང་། ཁྲིམས་ལ་ཡར་གཏུག་ཡོང་གི་འདུག་བ། འདི་ཆོལ་ཁའི་ཞེན་ཁོག་སྨྱོ་ནི་རེད་བ། སྐད་ཆ་དེ་ཚོ་དྲན། གསལ་པོ་རེད་བ། དེ་འདྲ་ཡིན་དུས་ག་ལ་ང་ཚོ་མི་མང་གི་བསམ་བློ་ནང་ལ་ག་རེ་སླེབས་ཀྱི་ཡོད་རེད། ད་ལན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གི་དགོས་ཡ་མི་འདུག་ཟེར་སེམས་ནང་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སྐད་ཆ་དེ་ཚོ་དྲན། ག་རེ་བྱས་ནས་འདི་ཚོ་འདི་གའི་འདི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་གི་བྱེད་སྟངས་འགྲིག་གི་མི་འདུག་སྤྱོད་པ་ལོག་ཅིག་བྱེད་ཀྱི་ཡོད་ཙང་འགྲིག་གི་ཡོད་མ་རེད། དང་པོ་ཆོས་བརྒྱུད་ཀྱི་སྤྱི་འཐུས་བཙུགས་དགོས་ཡ་རྒྱུ་མཚན་ག་པར་ཐུག་གི་ཡོད་རེད། བཟང་སྤྱོད་ཡ་རབས་དང་ཆོས་ཀྱི་བསླབ་བྱ་དེ་མར་བསླབ་དགོས་ཡ་ཡིན་ཙང་དེ་འདྲ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དོན་དག་ཡིན་ཉིན་ད་རིང་གི་བྱེད་འགྲོ་སྟངས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་གི་འདི་ལ་དམིགས་བསལ་གྱི་ཁྲིམས་བཟོ་ལྷན་ཚོགས་བཙུགས་ཡོད་རེད་བ། ཁྲིམས་ཁང་བཙུགས། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ཡོད་རེད་བ། འདི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཁྲིམས་འདི་མར་ལག་ལེན་བསྟར་བ་འདི་ལ་ཉམས་ལེན་བྱེད་དགོས། ལག་ལེན་བསྟར་དགོས་རེད་བ། ཁྲིམས་བཟོ་མཁན་སྤྱི་འཐུས་ལྷན་ཚོགས་བཟོས་ཡོང་རེད་བ། སོ་སོས་བཟོས་པའི་ཁྲིམས་འདི་སོ་སོ་གིས་ད་མ་རེད་ཟེར་བ་མཛུབ་གུ་བཙུགས་ཡོང་གི་འདུག་བ། ད་ག་པར་སླེབས་སོང་སྐད་ཆ་འདི། བསམ་བློ་ཡག་པོ་བཏང་དང་། ད་ལྟའི་ཆོས་བརྒྱུད་སྤྱི་འཐུས་འདི་གིས་དགོངས་པ་བཞེས་དང་། འོས་གྲ་ཆས་གྱོན་བསྡད་འདུག་བ་ཚང་མས། རེད་བ། ཁྲིམས་བཟོ་ལྷན་ཚོགས་ནང་ལ་བསྡད། ཁྲིམས་འདི་མང་མོས་ཀྱིས་ཐག་གཅོད། ཐག་བཅད་ཚར་བའི་རྗེས་ལ། ད་ཁྲིམས་ཁང་དྲང་པོ་བྱས་མ་སོང་། ད་རེས་དཔེ་ནོར་སོང་། རྩ་དོན་ཁ་ལ་ཁྱེར་ནས་ཁྱེར་ནས་ཡོང་གི་འདུག་བ། འོ་འདི་སྐད་ཆ་འདི་ག་པར་སླེབས་རེད། ག་རེ་བྱས་པ་རེད། ག་ནས་འཐུས་ཤོར་རེད། ད་འདི་སྐད་ཆ་འདི། ཁྱེད་རང་ཚོ་སྤྱི་འཐུས་རྐུབ་བཀྱག་ནང་བསྡད་ཡག་གི་འོས་ཤིག་བསམ་པ་ལ་ཅིག་འདུག་པས། དགོངས་པ་ཡག་པོ་བཞེས་དང་། རེད་བ། འོ་འདི་གི་འདི་དངོས་གནས་ཅིག་ད་སོ་སོ་འདི་རེད་ད། སོ་སོ་མགོ་ལ་ཡ་སོ་སོ་སྟ་རེ་གཞུ་བ་སྐད་ཆ་གཞན་གང་ཡང་མ་རེད། འདི་གི་འདི་ཞབས་འདྲེན་རེད། འདི་གི་འདི་དངོས་གནས་ཞབས་འདྲེན་རེད་ད། རེད་བ། ལྷག་པར་དུ་དེ་རིང་ངས་འདི་ཞུ་ཡང་བསྐྱར་ཞུ་དགོས་ཡ་འདི། གདན་ས་གསུམ་ནང་ནས་ཆོས་བརྒྱུད་ཀྱི་དཔེར་ན་སྤྱི་འཐུས་བཏང་ཡོང་གོ་ད་དགེ་ལུགས་ནང་བཏང་ཡོང་གོ་ཤག་ན། འདི་གི་འདི་གི་དཀོན་མཆོག་ཅིག་མི་ཚེ་ཡི་འོས་ཤིང་འཚམས་པ་དང་ཅིག་དངོས་གནས་ཅིག་མི་མང་སློབ་སྦྱོང་སྤྲད་ཐུབ་མཁན། ཆབ་སྲིད་ཀྱི་སྤྲད་གོ་རྟོགས་ཡོད་མཁན་ཞིག་སྤྲད་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲའི་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་རྒྱབ་ཅིག་གྲྭ་ཆས་གོན་ཅིག་དཀྲུག་ཤིང་རྒྱག་མཁན་དེ་དགེ་འདུན་གྱི་མཚན་མཐོང་ལ་གནོད་ཀྱི་འདུག་བ། རེད་བ། དེ་ང་ཚོའི་དཀོན་མཆོག་གཅིག་གི་སྤྱི་པའི་བསམ་བློ་དང་རྒྱལ་བ་རིན་པོ་ཆེ་གིས་ད་རེས་བཀའ་སློབ་ག་འདྲའི་བཀའ་སློབ་གནང་སོང་། མོན་གྷོ་ལ་ཡ་ག་འདྲ་གནང་གི་འདུག་ག་འདྲ་ཅིག་ཐུགས་རེ་གནང་གི་འདུག་དེ་འདྲའི་གནང་ས་གཅིག་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ཡིན་ཅིག་མི་ཁ་ཤས་གྲྭ་པ་ཁ་ཤས་གྲྭ་ཆས་གོན་ཅིག་ཡར་ཡོང་བྱས་འཁྲབ་ཡ་རྦད་དེ་ དཔེ་མ་རབས་ཤིག་འཁྲབ་ནས་ཡོང་གི་འདུག་བ། ད་འདི་ག་པར་སླེབས་རེད། དེ་ཚོ་དེ་དངོས་གནས་བསམ་བློ་བཏང་དགོས་ཞིག་ལས་ཀ་ཅིག་རེད། ད་མི་མང་གིས་ད་ལྟ་ང་ཚོ་མི་མང་གཉིས་སུ་བྱ་དགོས་ཡ་སོ་སོ་རེད་འདུག་བ། སྤྱི་འཐུས་ཁོ་རང་མ་ད་ཅིག་དཀྲུག་དཀྲུག་ཡག་པོ་ཞིག་བཏང་རྗེས་གང་ལྟར་མི་ཡག་པོ་ཞིག་གདམ་དགོས་ཡ་དུས་སླེབས་ཤག་མ་གཏོགས་ཅིག་གི་དེ་འདྲའི་ཆབ་སྲིད་གོ་རྟོགས་ཁྱོན་ནས་མེད་མཁན་ཆོལ་ཁ་ཆོས་བརྒྱུད་རང་གི་དཔེ་ད་དཔེ་དེ་འདྲའི་གི་དེ་ནི་ཨ་ནི་ག་རེ་ཟེར་དགོས་རེད་ཅིག་གི་ཨ་ནི་དེ་འདྲ་བྱས་ནས་ཡོང་ང་ད་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཚོའི་ངོས་ནས་ཏག་ཏག་བསྡད་ཀྱི་མི་འདུག་བ། འོ་བྱས་ཙང་ངས་དེ་རིང་འདི་འདྲ་ཞུ་འདོད་བྱུང་སོང་། ད་ག་དེ་རིང་གི་སྤྱི་འཐུས་ཀྱི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཁག་སྤྱི་འཐུས་ཁག་ཅིག་གི་དེ་འདྲ་འཛོམས་བྱས་ཨ་ནི་ད་ཅིག་ཐུག་ཡ་དེ་གི་ག་རེ་རྟགས་སྟོན་གྱི་འདུག་ཟེར་ཡ་འདི་ག་ལ་སོ་སོའི་ཁྲིམས་བཟོ་ལྷན་ཚོགས་ནང་ལ་བསྡད་ནས་ད། དམངས་གཙོའི་ཀ་བ་གསུམ་ནང་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གལ་ཆེ་ཤོས་དེ་བརྩི་དགོས་རེད་བ། འོ་འདི་འགྲིག་མ་སོང་ཟེར་ད་གང་ལྟར་ཡར་འཛུགས་འཛུགས་ཡོང་གི་འདུག་བ། རེད་བ། འདི་ཧ་ལས་པའི་གི་ཐབས་སྐྱོ་བོ། ཧ་ལས་པའི་གི་བློ་ཕམ་ཡས་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ངས་རེད་བ། འདི་ཁ་ཤས་ཀྱིས་དེ་འདྲ་ལབ་ངས་ད་ཅིག་བཤད་ཀྱི་འདུག་བ། ཅིག་ད་བྱེད་ཀྱི་ཡོད་མ་ད་དེ་ཅིག་བྱེད། སྤྱིར་བཏང་། ཁྱེད་རང་ཚོ་དགོངས་དག་སྲིད་སྐྱོང་ཁོ་རང་ཡིན་པ་ཆ་བཞག་པ་ཡིན་ན་ད་ངས་འདི་ད་སྲིད་སྐྱོང་རྒྱབ་ཤིང་ཚང་མ་ལྟ་གི་ཡོད་པ་ཡིན་ན། རེད་བ། ངའི་མེ་སེ་ཇི་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ཁྱོད་ཚོ་འདི་དགོངས་དག་ཞུ་མ་ཞུ་འདོད་མེད་ན་ཞུ་དགོས་ཡ་ཡོད་མ་རེད། རེད་བ། ཞུ་དགོས་ཡ་གང་ཡོད་མ་རེད། འདི་སོ་སོ་བསམ་བཏང་ཡ་རེད། རེད་བ། བཟང་སྤྱོད་ཡ་རབས་ཐོག་ནས་བསམ་བཏང་དགོས་རེད་མ་གཏོགས་ཅིག་གི་བཟང་སྤྱོད་ཀྱི་ཡ་རབས་འདི་མེད་པའི་རྟགས་རེད་བ། དགོངས་དག་ཞུ་མ་ཐུབ་ཡ་དེ། སྤམ་ཤོར་གི་ཡོད་རེད་བ། སྐད་ཆ་གང་ཡང་མ་རེད་བ། སོ་སོ་གི་མ་ཉེས་ཁ་གཡོག་བྱས་ཚར་བ། མི་གཅིག་ལ་ཡང་མ་བིན་བཤད་ཁྲམ་པ་བཤད། ཨ་ནི་སོ་སོ་སྒེར་གྱི་ཀུན་སློང་ངན་པ་ཞིག་ཁྱེར་ནས་ཡོང་དུས་སྒང་ད་སྐད་ཆ་ཨ་ནི་བས་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་སྤྱི་མོས་ཐག་གཅོད་ཡིན་ཟེར་ནས་བཤད་བསྡད་སོང་ཨ། དེ་གི་དེ་ད་ལྟ་བར་བསྡད་སོང་ཨ། ངས་ད་ལྟ་གོང་དུ་ཞུས་ཚར་ཡིན། གསུམ་བཅུའི་དུས་དྲན་གྱི་དཔེ་དྲན་གསོ་དེ་འདྲའི་གལ་ཆེན་པོ་གཅིག་གི་དཔེ་སྡིངས་ཆ་སྒང་ལ་ཡ་ག་འདྲ་བཤད་སོང་། འདི་དྲན་གྱི་ཡོད་ཀྱི་རེད་བ། ད་ལྟ་ང་ཚོ་བརྙན་འཕྲིན་མཐོང་ཡ་ཡོད་བ་དེ་ག་དེ། སོ་སོ་མཐོང་ན་སོ་སོ་ངོ་ཚ་ཡོད་ཀྱི་རེད་ད། ངོ་ཚ་གི་ཨ་ཡོད། ད་ལྟ་དེ་འདྲ་ཡིན་བསམ་བསྡད་ཡོད་ཀྱི་རེད་ད། ང་ཚོ་མི་མང་ལ་མ་དཔེ་ཅིག་འབོར་ཤུགས་ཤུགས་ཆེན་འགྲོ་བསྡད་ཀྱི་འདུག་བ། གད་མོ་ལངས་ཡ་འདྲ་ཅིག་རེད་བ་དེ་ག་དེ། ལྷག་པར་དུ་འདི་གི་རྒྱབ་སྐྱོར་བྱེད་མཁན་དེ་མི་མང་དེ་ག་དེ་གི་ད་དངོས་གནས་བསམ་བློ་བཏང་ཡ་དུས་ཚོད་སླེབས་ཤག་ཅིག་རྒྱལ་བ་རིན་པོ་ཆེ་བསམ་བློ་བཏང་། ཅིག་དངོས་གནས་དམངས་གཙོ་ལ་བསམ་བློ་བཏང་གི་ཡོད་ན་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བ་རེད། འདི་ལ་རྩ་ཆེན་པོ་བརྩི་གི་ཡོད་ན། དམངས་གཙོའི་ཀ་བ་གསུམ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ནས་མར་བཅད་ཁྲ་བཏོན་བཞག་པ་འདི་ཉམས་ལེན་བྱེད་དགོས་རེད། འདི་ལ་ཡ་ད་ང་ཚོ་བརྩི་དགོས་རེད་བ། འདི་བརྩི་གི་མི་འདུག་བ། ད་མ་བརྩི་གི་ཨ་ལེ་ངེད་ལ་མི་མང་ད་གཡུག་ཁག་ཡོད་ཁག་ག་རེ་ཁག་ཡོད་སྙིང་རྗེ་སོ་སོ་ལྟོ་གོས་ཅན་ད་མགོ་འཁོར་བསྡད་ཀྱི་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ། ཁྲིམས་ཞིབ་ཁང་ད་ཁྲིམས་བཟོ་ལྷན་ཚོགས་བསྡད་མཁན་གྱི་སྤྱི་འཐུས་དེ་གི་གཟིགས་ཟིན་ད་རྡོ་རྒྱབ་ཅིག་གཟིགས་ད་ག་རེ་ཆགས་སོང་ད། ཞབས་འདྲེན་མ་རེད་པས། དངོས་གནས་ཞབས་འདྲེན་རེད་ད་དེ་གི་དེ། ཁྱེད་རང་ཚོ་འདི་ཞེ་དྲག་ཞེ་པོ་འཇོན་ཡོད་བསམ་གྱི་ཡོད་ཀྱི་རེད་དེ། ང་ནི་འདི། ང་དེ་བཞིན་ན་འདི་ན་བསྡད་ས་མ་རེད། ཏན་ཏན་བསྡད་ས་མ་རེད། ངོ་ཚ་ས་རེད་ང་རང་ཡིན་ན་ད། ཨེ་འདྲ་ཅིག་མ། དངོས་གནས་བྱས་པ་ཡིན་ན། ཁྲིམས་ཞིབ་ཁང་གི་ནོར་ཞིག་ལབ་ཡ་ཁོ་རང་ཁ་ནས་ཐོན་ས་མ་རེད་ངས་འདི། ཞིབ་འཇུག་ཡག་པོ་ཞིག་གནང་དང་བཀའ་མོལ་གནང་དང་། བསམ་བློ་ཡག་པོ་ཞིག་བཏང་ནས་བཀའ་མོལ་གནང་དང་། ཀུན་སློང་ཡག་པོ་ཞིག་ནས་ཅིག་དགོངས་པ་བཞེས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་85་ཕེབས་ད་དཔེ་རྒྱལ་བ་རིན་པོ་ཆེ་དགོངས་གཞི་འཁྲུག་ཡས་དགོངས་གཞི་འཁྲུག་ཡས་ལས་ཀ་ཁྱོད་ཚོ་ད་ལྟ་བར་དུ་བྱས་བསྡད་སོང་ཨ། འགོ་སྲིད་སྐྱོང་ནས་མར་ཆུ་བཞི་སྒང་དྲུག་རྗེས་མ་ད་ལྟ་བར་དུ་བྱས་བསྡད་ཡིན་པ་ད། ཞེ་པོ་ཅིག་འཁྲབ་སོང་ཨ་ད་ལྟ་བར་དུ། ད་དུང་ཡིན་ནའི་འཁྲབ་འགྲོ་བསྡད་ཀྱི་ཡོད་རེད་བ་ད། ཀྱག་ཀྱག་སུ་ལ་བྱེད་ཀྱི་ཡོད་རེད་ད་དེ་གི་དེ། གསལ་པོ་རེད་བ། ད་ལྟ་ནིའུ་ཡོག་ད་བཙན་མེད་བློ་དགའ་ཟེར་ནས་ག་རེ་བཤད་བསྡད་ཀྱི་འདུག་པ། རྒྱ་ལོ་དོན་གྲུབ་ད་ཟམ་གདོང་རིན་པོ་ད་དེ་རེད་མ་ད། པ་ཁྱོད་ནི་ཚིག་ངན་བླུགས་ཡོང་གི་འདུག་བ། དབུ་མའི་ལམ་གཅིག་མ་རེད་ཟེར་གི་དེ་འདྲའི་བཤད་འདྲ་མི་འདྲ་བཤད་ནས་པ་ད་ག་ད་འདྲ་མི་འདྲ་བཤད་ནས་ཡོང་བསྡད་ཀྱི་འདུག་བ། དོན་དག་ཡང་སྙིང་དེ་རྒྱལ་བ་རིན་པོ་ཆེ་ལ་ཟེར་བ་རེད་བ། ཁ་ནས་ཐོན་གྱི་ཡོད་མ་ཐོན་ཐུབ་ཀྱི་ཡོད་མ་སྤོབས་པ་དེ་ཡོད་མ་རེད་བ་ད་གང་ལྟར། སྐད་ཆ་མ་ཁ་ཐུག་བཤད་པ་ཡིན་ན། ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་བརྩི་ཡ་དེ་དགོངས་དག་མ་ཞུ་ཡ་དེ་གིས་ག་རེ་རྟགས་བསྟན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནོར་རེད་ཟེར་དེ་ག་རེ་རྟགས་བསྟན་གྱི་ཡོད་རེད། དོན་ངོ་མའི་གནས་ཚུལ་ལ་རྒྱལ་བ་རིན་པོ་ཆེ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་བཞག་པ་འདི་ལ་གསོལ་རས་གནང་བཞག་པ་འདི་ལ་ད་གང་ལྟར་འདོད་པ་མེད་པ་ཅིག་འོ་འདི་རེད། གང་ལྟར་སོ་སོ་འདོད་པ་མཐུན་པ་ཅིག་འགྲོ་དགོས་པ་རེད་བ་ད་གང་ལྟར། འཛིན་སྐྱོང་བཀའ་ཤག་གི་ཐག་གཅོད་ཡིན་འདི་གང་འགྲོ་དགོས་འདི་ད་འདི་མ་འགྲོ་ཙང་ད་ནོར་རེད་སྐད་བཤད་དགོས་རེད་བ། དོན་དག་ཡིན་འདི་རེད་འདུག་བ། སོ་སོ་གི་འདོད་པ་མཐུན་ན་རྒྱལ་བ་རིན་པོ་ཆེ་བྱེད། སོ་སོ་འདོད་པ་དང་མ་མཐུན་ན་རྒྱལ་བ་རིན་པོ་ཆེ་ཡ་གཅིག་མ་རེད་མདོག་མདོག་བཤད་མཁན་བཤད་ཡ་གི་ད་འདི་དུས་ཚོད་ག་སླེབས་ཡོང་གི་འདུག་བ། འོ་དེ་རིང་ངས་དེ་འདྲ་བཤད་འདོད་བྱུང་། ངས་ཚ་བོ་ཞིག་ངས་ཞུ་གི་ཡོད། ད་ངས་གདོང་པ་ནག་པོ་བྱས་ནས་ངས་ཞུ་གི་ཡོད་མ་གཏོགས་ཅིག་གི་འདི་ངས་གད་མོ་ཤོར་བྱས་ཞེ་པོ་ཅིག་པས་ངས་དཔེ་ལེགས་བཤད་ནས་ངས་ཞུ་ཤེས་ཀྱི་མེད། ད་སྤྱི་ཚོགས་ནང་ལ་ཡ་གནས་ཚུལ་ག་རེ་ཡིན་པ་དེ་གསལ་པོ་བྱས་ནས་འགྲོ་ཞུ་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲ་ད་ག་ཅིག་སྐད་ཆ་ཆོས་ལ་མ་ལ་བཤད་ཀྱི་བསྡད་ན་འོ་དུས་ཚོད་འཕྲོ་བརླག་རེད་བ། ང་ཚང་མ་ད་ལྟ་གནས་ཚུལ་ག་རེ་ཆགས་བསྡད་པ་དེ་རེད་བ། མི་རྐུབ་བཀྱག་ཟིན་ནས་བསྡད་ཡོད་རེད་བ། སྤྱི་འཐུས་ནང་ལ་ཡ་ད་དེ་མི་དེ་ག་དེ་ཆོས་བརྒྱུད་སྤྱི་འཐུས་དང་ད་མདོ་སྟོད་སྤྱི་འཐུས་ཁག་ཅིག་གིས་ད་དེ་ད། ཁྱོད་ཚོ་བྱེད་སྟངས་ག་རེ་བྱས་སོང་། ཁྲིམས་ཞིབ་ཁང་ལ་ཡར་མཛུབ་གུ་བཙུགས་ཡོང་གི་འདུག་བ། ཨ་ནི། ལུང་དེ་ད་རྦད་དེ་བཀའ་གདམས་པའི་ལུང་དུ་མར་དྲངས་བྱས་ད། གྱོང་ཁ་རང་གི་ལ་རྒྱ་གར་གཞན་ལ་འབུལ་བ་ལབ་ཀྱི་འདུག་བ། གྱོང་ཁ་ལེན་དགོས་ཡ་གང་ཡོད་མ་རེད། རྒྱ་གར་གཞན་ལ་འབུལ་དགོས་ཡ་ཡོད་མ་རེད། སོ་སོ་དྲང་པོ་དྲང་བཞག་བྱེད་ད། རེད་བ། དྲང་པོ་དྲང་བཞག་ད་རྦད་དེ། ག་རེ་ཟེར་དགོས་རེད་ཅིག་རྦད་ད། ཕྱི་གཙང་བ་ནང་གཙང་བ་བཏགས་ཐུབ་པ་བྱེད་ད། ཨ་ནི། གྱོང་ཁ་རང་རྒྱ་གར་ལ་བཤད་ལ་རང་བཞིན་གྱི་སླེབས་ཀྱི་རེད་འདི། ད་འདི་སྐད་ཆ་ད་བསྡད་ཀྱི་ཡོད་མ་འདི་སྒང་ལ་ཡ་སྐད་ཆ་འདི་གད་མོ་ལངས་ཡ་སྐད་ཆ་རེད། ཨོ་བྱས་ཙང་ངས་དེ་རིང་འདི་ཞུ་འདོད་བྱུང་ཟེར་བ་ད་ངས་རིང་དྲགས་སུ་དགོངས་དག